བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་བ་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་6་དང་ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་14་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། ད་ག་ནང་བཞིན་ཇི་ནི་ཝར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱི་ཟུར་ཚོགས་སུ་དབུ་བཞུགས་བཅས་ཀྱི་མཛད་འཕྲིན་ཁག་ཅིག་ལེགས་པར་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཅིག་དང་ཕྱེད་ཀ་ལྷག་གི་རིང་ཨ་རིར་སྐུའི་འཕྲོད་བཞེས་བརྟག་དཔྱད་དང་དད་ལྡན་མང་ཚོགས་ལ་ཆོས་འབྲེལ་དང་བཀའ་སློབ། དེ་བཞིན་ཇི་ནི་ཝར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱི་ཟུར་ཚོགས་སུ་དབུ་བཞུགས་བཅས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་ནས་ཁ་སང་གཟའ་ཉི་མའི་ཉིན་མང་ཚོགས་ནས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་དང་བཅས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཞབས་སོར་འཁོད་སྐབས་གསར་འགོད་པ་ཚོར་༧གོང་ས་མཆོག་གིས་ཐེངས་འདིའི་སྐུའི་འཕྲོད་བཞེས་བརྟག་དཔྱད་དང་སྐུ་ངལ་གསོ་ཞུགས་གང་ལེགས་བྱུང་ཡོད་པ་དང་། སྐུ་གཟུགས་གསལ་ཐང་ཐོག་བཞུགས་སྒར་དུ་ཕྱིར་ཕེབས་ཐུབ་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཅེས་དང་། སྨན་བཅོས་གནང་རིང་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་དང་དད་གུས་ཞུ་མཁན་ཚོས་ཞབས་རིམ་གསོག་སྒྲུབ་རྒྱ་གང་ཆེ་གནང་བར་ཐུགས་རྗེ་ཆེ་ཞེས་བཀའ་ཕེབས་འདུག། Now, actually, I think this time I found best rest, best period of rest. So I'm very happy. Now safely return here with very physical, very fit. So I'm very happy. And then meantime, you see, the Tibetan, as a refugee community, and also inside Tibet, and also many my sort of, as a friend in India and abroad, even some, you see, young children, you see, wrote letter and with flowers. So I very much sort of touched. We also gave red carpet welcome to His Holiness at the airport today. There is a people really showing a genuine sort of friendship. I really appreciate. ང་ཚོ་ལ་ནོར་བུ་ཡོད། སུ་གང་ལ་མེད་པའི་ནོར། བཞུགས་སྒར་དུ་ཆིབས་བསྒྱུར་མ་གནང་སྔོན་གཟའ་པ་སངས་ཉིན་ཇི་ནི་ཝར་རྟེན་གཞི་བྱས་པའི་ཨ་རིའི་གཞུང་ཚབ་དང་ཁེ་ན་ཌའི་གཞུང་ཚབ་གཉིས་ཐུན་མོང་གིས་གོ་སྒྲིག་གནང་བའི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཟུར་ཚོགས་ཐོག་ལ་གདན་ཞུ་གསོལ་འདེབས་ཕུལ་བ་བཞིན། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཟུར་ཚོགས་དེའི་ཐོག་དབུ་བཞུགས་མཛད་ཡོད་པ་རེད། རྒྱ་ནག་གཞུང་གི་ངོས་ནས་སྔར་རྒྱུན་ལྟར་༧གོང་ས་མཆོག་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདིའི་ཐོག་ལ་ཕེབས་རྒྱུར་འགོག་རྐྱེན་བཟོ་གང་ཐུབ་བྱས་ཡོད་པ་དང་། ལྷག་པར་དུ་སྐུ་ཚབ་མི་སྣ་ཁག་དང་རྒྱལ་ཚོགས་ཀྱི་དཔོན་རིགས་ཚོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ མཆོག་གིས་བཀའ་སློབ་ཞུ་བར་མ་བཅར་རྒྱུའི་གནོན་ཤུགས་སྤྲད་ཡོད་པ་རོའི་ཊར་གསར་ལས་ཁང་གིས་གནས་ཚུལ་བཀོད་འདུག་གང་ལྟར་རྒྱ་ནག་གཞུང་གི་གནོན་ཤུགས་ལ་མ་ལྟོས་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྷན་ཚོགས་སུ་གདན་ཞུ་གནང་བ་དང་བཀའ་སློབ་ཞུ་བར་ཚོགས་ཁང་གི་ཞབས་སྟེགས་ཚང་མ་ཁེངས་ཡོད་པ་རེད་འདུག་ཟུར་ཚོགས་དེའི་ཐོག་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལྕམ་ཏ་ཝ་ཀུལ་ཀར་མན་དང་ཨི་རན་གྱི་ཁྲིམས་རྩོད་པ་དང་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་ལྕམ་ལའི་ལ་ཨ་ལི་ཀ་ར་མི་རྣམ་གཉིས་ནས་ལྷན་ཞུགས་གནང་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐུ་ཚབ་གཞོན་པ་ལྕམ་སྐུ་ཀེཊ་གིལ་མོར་གྱིས་ཟུར་ཚོགས་ཐོག་ལ་བགྲོ་གླེང་གཙོ་སྐྱོང་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་རིའི་སྐུ་ཚབ་པ་སྐུ་ཞབས་ཀིཐ་ཧར་པར་གྱིས། མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་རི་དང་ཁ་ན་ཌའི་གཞུང་ཚབ་པའི་ཚབ་ཞུས་ཏེ་ཕེབས་བསུའི་གསུང་བཤད་གནང་ཡོད་པ་རེད། བགྲོ་གླེང་གི་བརྗོད་གཞི་ཡང་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་རྣམ་པས་འགྲོ་བ་མིའི་ཐོབ་ཐང་ཐོག་གཟིགས་ཚུལ་ཞེས་པ་དེ་རེད་འདུག་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མ་ཕན་ཚུན་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་པ་དང་དཀའ་ངལ་གྱི་འབྱུང་ཁུངས་རྩད་གཅོད་ཀྱིས་དཀའ་ངལ་སེལ་རྒྱུར་འབད་བརྩོན་བྱ་དགོས་པ་ཕེབས་འདུག So when we talk about human right, human right violation, now time come, we have to think, what is the causes of these violations? The people creates immense suffering to other. These also human being. They also is want peaceful life. But you see, their way of thinking too much short-sighted. And I think narrow-minded. Now time come to think how to change that. ༸གོང་ས་མཆོག་གིས་དཀའ་ངལ་མང་པོ་ཞིག་གི་གཞི་རྩ་དེ་བཟང་སྤྱོད་ཀྱིས་མ་འདང་བའི་རྐྱེན་གྱིས་ཡིན་པས། ཤེས་ཡོན་ལམ་ལུགས་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གོང་མཐོར་གཏོང་རྒྱུ་དང་སེམས་བཟང་པོ་བྱ་རྒྱུའི་སློབ་གསོ་སྤྲད་འགོ་བཙུགས་དགོས་པའི་བཀའ་སློབ་ཕེབས་འདུག Frankly speaking, education, our education system, not adequate, something lacking. Now, we have to think, see, the effective way to educate human being, not relying on religious sort of concept, but simply based on scientific findings and our common experience and common sense. ཉིན་དེར་ས་གནས་བོད་མི་གྲངས་3000ལྷག་ལ་གང་ཉིད་སྐུ་གཟུགས་གསལ་ཐང་ཡིན་པ་དང་། སྐུའི་འཕྲོད་བཞེས་བརྟག་དཔྱད་དང་སྨན་བཅོས་ལེགས་གྲུབ་བྱུང་ཡོད་པ་བཀའ་སྩལ་འདུག་དེ་བཞིན་ནང་ཆོས་ལ་ཤེས་ནས་དད་པ་ཐོབ་པ་བྱེད་དགོས་པ་དང་། དེ་ཤེས་པར་བོད་ཀྱི་སྐད་ཡིག་དེ་མེད་དུ་མི་རུང་བ་ཞིག་ཡིན་པ་ཕེབས་འདུག་དེ་ང་ཚོ་བོད་ད་དངོས་གནས་བོད་གངས་ཅན་པའི་དུས་ད་ལྟ་བར་དུ་བདག་པོ་བརྒྱབ་བསྡད་པའི་ད་རིག་གནས་ཤེས་ཚད་དེ་ད་འཛམ་བུ་གླིང་སྤྱི་ལ་ཕར་ང་ཚོ་ཅིག་ད་བགོ་བཤའ་བྱེད་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་དེ་འདྲ་ཞིག་གི་མཚམས་ཤིག་སླེབས་བསྡད་ཡོད་རེད། དེ་འདྲ་ཞིག་པ་ཡིན་དུས་ཙང་ནས་ང་རང་ཚོ་བོད་རིགས་ནང་ཚགས་བོད་ཡིག་ལ་དོ་སྣང་བྱེད་ཡ་དང་། ཁྱེད་རང་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་བོད་ཡིག་ལ་དོ་སྣང་བྱེད་ཡ། ཨེ་ནི་ག་ལེ་ག་ལེ་ལ་གཞུང་དེ་ཚོའི་གྲས་དེ་ག་ཚོད་ཐུབ་ཐུབ། ལྷག་པར་དུ་ཡང་ང་ཚོ་ཆོས་ལ་དད་པ་ཡོད་མཁན་ཅིག་པ་ཡིན་ན་གཞུང་དེ་ཚོའི་གྲས་ཡིན་གཅིག་མིན་གཅིག་སློབ་ཁྲིད་བྱེད་དགོས་རེད། ཤེས་སོང་ང་། དེ་རིན་སྤུངས་དགོན་པ་ཁྱེད་རང་ཚོ་མཁན་པོས་གཙོ་བོར་གྱུར་པའི་ཁྱེད་རང་ཚོས་ཅིག་འགྲེལ་བཤད་བྱེད་ཡ། ཤེས་སོང་ང་། ཁ་སང་རྒྱ་གར་ལྷོ་ཕྱོགས་ལ་ཡོད་མཁན་དེ་ལབ་ཡིན། ང་ཚོ་གཞུང་ཚོ་ཁྲིད་པའི་ཁ་ཐུག་ལ་ཡང་མགོ་དེ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་གདུལ་བྱ་ལ་ཁྲིད་སྟངས་གཅིག་དབང་རྟུལ་དད་པའི་རྗེས་འབྲང་གི་གདུལ་བྱ་གཅིག་བྱས་ནས་གཉིས་ཆ་ཡོང་གི་འདུག་ག་ད་ང་ཚོས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་ལུགས་དེ་བྱས་ནས་ཐོག་མར་ཐེ་ཚོམ་བྱས། ལམ་སང་བཀའ་དྲིན་ཆེ་ད་ག་རང་ཟེར་ཡ་དེ་མིན་པ་བྱས། བླ་མས་གསུང་གི་ཟེར་ཡ་དེ་མིན་པ་བྱས། བརྟག་དཔྱད་བྱས་ནས་བཅོམ་ལྡན་འདས་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་པ་ཡིན་དུས་ཙང་ནས་བརྟག་དཔྱད་བྱས། བཅོམ་ལྡན་འདས་ཀྱི་བཀའ་ཡིན་ནས་བརྟག་དཔྱད་བྱས། ཨེ་ནི་རྒྱུ་མཚན་ལྡན་པ་ཅིག་བརྟག་དཔྱད་བྱས་ཡོད་དུས་རྒྱུ་མཚན་ལྡན་པ་ཅིག་ཡོད་པ་ཡིན་ན་ཨེ་འདི་ཁས་ལེན་བྱས། སྒྲུབ་བྱེད་རྒྱུ་མཚན་མེད་པ། གནོད་བྱེད་ཀྱི་ཕ་གིའི་ག་ཚོད་རྒྱུ་མཚན་དེ་འདྲ་མཐོང་པ་ཡིན་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དེ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད། དགོས་པའི་དབང་གིས་གསུངས་པ་རེད་མ་གཏོགས་སྒྲ་ཇི་བཞིན་ཁས་བླང་དུ་རུང་གི་མ་རེད་ཟེར་ནས་ད་འདུག་སེ་བཤད་བསྡད་ཡོད་རེད་པ། བྱས་ཙང་ཀ་དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་དེ་བྱས་ནས་ཁྲིད་པ་ཡིན་ན། སངས་རྒྱས་པའི་ཆོས། ད་ལྟ་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཕལ་ཆེར་འབྱུང་འགྱུར་ལོ་བརྒྱ་ཕྲག་ཁ་ཤས་རིང་ལ་བསྡད་ཐུབ་ཡ་ད་ཕལ་ཆེར་ཁས་ལེན་བྱེད་ཐུབ་ཀྱི་རེད། ད་དབང་རྟུལ་དད་པའི་རྗེས་འབྲང་གི་དེ་དད་པ་གཙོ་བོ་བྱས་བྱས་ཨེ་ནི་བླ་མའི་བཀའ་གནང་གི་ཟེར་ཡ་རོ། ཨེ་ནི་ཅིག་ག་ཟུག་རེད་བུ་གི། ཚོགས་བསགས་སྒྲིབ་སྦྱོང་རུ་ཅིག་གཟུངས་སྔགས་འདི་བགྲངས་ཏེ་འདུག་འགྲོ་བསྡད་ཡ་དེ་དེ་ཚོའི་སྒང་ལ་ཕྱིན་པ་ཡིན་ན་ད་ཡུན་རིང་པོ་གནས་མ་གནས་ཟེར་ནས་བཤད་ཐུབ་ཡ་ཁག་པོ་ཆགས་རེད། དེ་བཞིན་ས་ཕྱོགས་གང་དུ་ཕྱིན་ཀྱང་བོད་མི་ཚོས་ཡ་རབས་བཟང་སྤྱོད་དེ་མི་ཉམས་རྒྱུན་འཛིན་བྱ་དགོས་པ་ཡང་བཀའ་ཕེབས་འདུག། ངས་དཔེ་བོད་པ་ཟེར་ལབ་དུས་དཔེ་ཞིབ་ཅིག་ཡོད་མདོག་མདོག་རེ་ཅིག་བཤད། ཨ་ནི་ཁྱེད་རང་ཚོས་གཤམ་ནས་ཞབས་འདྲེན་ངས་ཞུས་གི་ཞབས་འདྲེན་ངས་ཞུས་གི་ཟེར་ལ་མ་བྱེད་ཨ། ཤེས་སོང་ཨ། ཚང་མས་གཟབ་གཟབ་བྱེད་དགོས་རེད་ད། ཤེས་སོང་ཨ། ང་ཚོ་བོད་མི་གཅིག་གིས་ཅིག་བྱ་སྤྱོད་ངན་པ་རུ་བྱས་བྱས་མཚན་ཤས་བཟོས་པ་ཡིན་ན་བོད་པ་ཚོ་ཡག་པོ་མི་འདུག་ཟེར་ནས་མཚན་ཤས་སླེབས་ཀྱི་འདུག་ག། ཤེས་སོང་ཨ། བོད་པ་གཅིག་གི་ངོས་ནས་ཡིན་ནའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་རྒྱུ་འབྲས་སྤངས་པའི་དྲང་པོ་དྲང་བཞག་རྒྱབ་མདུན་ངོ་ལྐོག་མེད་པ་སེམས་པ་བཟང་པོ་དེ་འདྲ་ཞིག་ལ་ཕྱིན་པ་ཡིན་ན་བོད་པ་གཅིག་ཡིན་ནའི་བོད་པ་ཚོ་ཡག་པོ་འདུག་ཟེར་ཅིག་ཆགས་ཀྱི་རེད་བ། འདུག་བྱེད་ཨ། ཚང་མས་གཟབ་གཟབ་བྱེད་ཨ། ༸གོང་ས་མཆོག་སྤྱི་ཟླ་དང་པོའི་ཚེས་པ་19ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཨ་མི་རི་ཀར་སྐུའི་འཕྲོད་བཞེས་བརྟག་དཔྱད་དང་སྨན་བཅོས་ཆེད་དུ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་ཕྱི་ཉིན་རྒྱལ་བའི་བསྟན་སྲུང་གནས་ཆུང་ཆོས་རྒྱལ་ཆེན་མོར་སྐུ་གསོལ་སྤྱན་འདྲེན་ཞུས་ཡོད་པ་རེད། སྐབས་དེར་རང་ཅག་བོད་མི་ཡོངས་ཀྱི་ངོས་ནས་རྐྱེན་སེལ་རིམ་གྲོ་དང་སྐབས་འབྲེལ་སྤྱི་མཐུན་གྱི་བསོད་ནམས་གསོག་པའི་ཆེད་དུ་ཞབས་རིམ་ཁག་ཅིག་གང་མང་བསགས་སྒྲུབ་དགོས་པའི་བཀའ་ལུང་ཕེབས་ཡོད་པ་རེད། བོད་གཞིས་བྱེས་གཉིས་སུ་བོད་མི་ཡོངས་ནས་དེ་ལྟར་རྐྱེན་སེལ་ཞབས་རིམ་གསོག་སྒྲུབ་རྒྱ་གང་ཆེ་ཞུས་ཡོད་པ་དང་། བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ཚེས་པ་27ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་རང་རིགས་དང་ཕྱི་རྒྱལ་མང་ཚོགས་སྟོང་ཚོ་བརྒལ་བ་འདུ་འཛོམས་གནང་ནས་རྒྱལ་བའི་ཞབས་རིམ་ཁག་གསོག་སྒྲུབ་ཞུས་ཡོད་པ་རེད། ཨ་རིར་བཞུགས་རིང་བོད་ཀྱི་ལོ་གསར་གྱི་དུས་སྟོན་སྐབས་༸གོང་ས་མཆོག་གིས་གང་ཉིད་ཀྱི་སྐུའི་འཕྲོད་བཞེས་སྨན་བཅོས་ལེགས་པོ་འགྲོ་བཞིན་ཡོད་པ་དང་སྐུ་གཟུགས་གསལ་ཐང་ཡིན་པའི་བརྙན་འཕྲིན་བཀའ་སློབ་ཞིག་ཕེབས་ཏེ། བོད་མི་གཙོ་བོ་གྱུར་པའི་དད་གུས་ཞུ་མཁན་རྒྱལ་སྤྱིའི་ཁྱོན་གྱི་མི་སྣ་ཧ་ཅང་མང་པོར་དགའ་སྤྲོའི་སེམས་ཚོར་ཤུགས་ཆེ་སྐྱེས་པའི་གོ་སྐབས་ཤིག་བྱུང་ཡོད། དེ་བཞིན་ཨ་རིའི་ཨེ་ན་ཧའིམ་དང་ལུའི་ཝིལ། དེ་བཞིན་རོ་ཆེ་སི་ཊར་བཅས་ཀྱི་གྲོང་ཁྱེར་སྤྱི་ཁྱབ་པ་ལ་སོགས་པའི་ཆེས་མཐོའི་མི་སྣ་ཁག་ཅིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་བའི་སྐབས། ཁོང་རྣམ་པར་༸གོང་ས་མཆོག་གིས་དེང་སྐབས་འཛམ་གླིང་ནང་གི་དཀའ་ངལ་སྤྱི་དང་། ལྷག་པར་དུ་ཉེ་དུས་སྐྱབས་བཅོལ་བའི་དཀའ་ངལ་སོགས་པ་དེ་ཚོའི་རྒྱུ་གཙོ་བོ་ཇི་ཡིན་རྩད་གཅོད་བྱས་ནས་སེལ་ཐབས་བྱ་དགོས་པ་དང་། ཆོས་ཁས་ལེན་མཁན་དང་མི་ལེན་མཁན་ལ་མ་ལྟོས་པའི་འཛམ་གླིང་འདིའི་སྒང་གི་མི་ཐེར་འབུམ་7ཚང་མར་འཆར་གཞི་ལྡན་པའི་ཐོག་ནས་མི་བཟང་པོ་དང་བྱམས་བརྩེའི་བློ་ཡོད་མཁན་ཞིག་བཟོ་དགོས་པའི་དུས་ལ་བབ་ཡོད་པ་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་གྲོང་ཁྱེར་མི་ནི་སོ་ཊའི་ནང་དད་ལྡན་མང་ཚོགས་ལ་སེམས་བསྐྱེད་དང་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་བཀའ་དྲིན་སྩལ་ཡོད་པ་རེད། ཆོས་འབྲེལ་སྐབས་མི་ནི་ཡ་པོ་ལིས་མངའ་སྡེའི་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འོག་མའི་འཐུས་མི། གྲོང་ཁྱེར་སྤྱི་ཁྱབ་པ། ད་ག་ནང་བཞིན་དད་ལྡན་སེར་སྐྱ་མང་ཚོགས་ཁྱོན་མི་གྲངས་3000བརྒལ་བ་བཅར་ཡོད་པ་རེད། ད་ག་ནང་བཞིན་སེམས་ཁམས་ཚན་རིག་པ་སྐུ་ཞབས་པོལ་ཨེག་མན་གྱི་བུ་མོ་འབུམ་རམས་པ་ལྕམ་སྐུ་ཨིབ་ཨེག་མན་དང་ལྷན་དུ་བསམ་བློའི་ཟབ་ཁྲིད་ལས་འཆར་སྐོར་ལ་བཀའ་བསྡུར་མཛད་ཡོད་པ་རེད། སྨན་བཅོས་གནང་ཡུལ་མེ་ཡོ་སྨན་ཁང་གི་སྨན་པ་དང་སྨན་ཞབས་པ་སོགས་མི་གྲངས་500ཙམ་ལ་སྨན་པའི་ངོས་ནས་བྱམས་བརྩེ་ཉམས་ལེན་གནང་ཕྱོགས་སྐོར་ལ་བཀའ་སློབ་ཡང་སྩལ་འདུག། དེ་བཞིན་མེ་ཌི་སོན་གྲོང་ཁྱེར་དུ་ཡོད་པའི་ནང་པའི་ཆོས་ཚོགས་ཌི་ཡར་པཱག་ཞེས་པར་ས་གནས་བོད་རིགས་གཙོ་བོ་གྱུར་པའི་དད་ལྡན་མང་ཚོགས་300ལྷག་ལ་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དང་ཆོས་ཚོགས་དེ་ཚོ་དང་དགོན་པ་ལྷ་ཁང་ཁག་ཕྱག་མཆོད་འབུལ་བྱེད་ཡུལ་ཙམ་དུ་མ་ཡིན་པར་སློབ་གཉེར་གནང་སའི་ཤེས་ཡོན་བསྟི་གནས་ཁང་ལྟ་བུ་ཞིག་ཏུ་བཟོ་དགོས་པ་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་ཝི་སི་ཀོན་སིན་གཙུག་ལག་སློབ་གྲྭར་ནང་སེམས་ཀྱི་ཞི་བདེ་དང་ཞེས་པ་དང་། ཕྱི་ལོ་2030ལོ་ནང་ཚུད་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་ཏུ་བསྒྱུར་ཐབས་ཞེས་པའི་བརྗོད་གཞི་ཁག་གཉིས་ཀྱི་བགྲོ་གླེང་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་པ་སོགས་ཁུལ་དེའི་མི་མང་རྣམས་ལ་སྐལ་བཟང་དགའ་སྤྲོའི་དཔལ་ལ་རོལ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་ཡོད་པ་རེད། ད་རིང་གི་གསར་འགྱུར་དེ་ཙམ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། བོད་དོན་གསར་འགྱུར་རྒྱས་པ་ཁག་ཊི་བེཊ.net་དང་བོད་ཨེ་ཤེ་ཡ། ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་2པའི་ཚེས་8དང་སྤྱི་ཟླ་3པའི་ཚེས་16རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་སྣར་མ། འབྱུང་འཕྲོད་ས་ཆུ། འཕྲོད་སྦྱོར་བཟང་པོ་ཡོད་ནའང་ཉི་ནག་དང་ས་བདག་དབུལ་བོ་ལག་སྟོང་སོགས་འཆར་བས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བདེ་ཡས་མ་གཏོགས་གཞན་ལས་གཞི་གསར་དུ་འགོ་རྩོམ་པ་ངན་པ་ཡིན། ལྷག་པར་དུ་འདིའི་ཉིན་དུར་གྱི་ནང་གི་མེ་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་ནང་ནས་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། དེ་ལྟར་བཏང་བ་ཡིན་ན་གནམ་སྒོ་རལ་བའི་ཉེས་སྐྱོན་ཆེ་བ་ཡོད་པས་དགོངས་འཇགས་ཡོང་བ་དང་། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲུལ་བཞུད་བྱེད་པར་གཟབ་ནན་གནང་དགོས། བོད་ཟླ་2པའི་ཚེས་9དང་སྤྱི་ཟླ་3པའི་ཚེས་17རེས་གཟའ་ཕུར་བུ། སྔ་དྲོ་ཆུ་ཚོད་7པ་བར་རིམ་གྲོ་ཟླ་སྐར་མགོ། འབྱུང་འཕྲོད་རླུང་གཉིས། འཕྲོད་སྦྱོར་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། རབ་ཏུ་བྱུང་བ། ས་བོན་འདེབས་པ། གཉེན་སྒྲིག་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཁྱིམ་ཚང་གསར་དུ་བཟུང་བ། རྒྱན་གོས་གསར་དུ་བཟོ་བ། སློབ་པ་སློབ་གཉེར་དང་། བསྟན་བཅོས་རྩོམ་པ་སོགས་འགོ་འཛུགས་བྱེད་པ་སོགས་བཀྲ་ཤིས་པའི་ལས་དོན་ཕལ་ཆེ་བར་བཟང་པོ་ཡོད། འོན་ཀྱང་ལས་དོན་གསར་དུ་འགོ་རྩོམ་སྐབས་ལོ་ནག་དང་ཟླ་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། སྔ་དྲོ་ཆུ་ཚོད་7པའི་རྗེས་སུ་འབྱུང་འཕྲོད་ངན་པས་གོང་གི་ལས་དོན་རྣམས་འགོ་འཛུགས་གནང་མི་རུང་བ་ཡིན། དགོངས་འཇགས་ཡོང་བ་དང་། དེའི་ཉིན་ཚོང་མཁན་རྣམས་ཀྱིས་ཚོང་ཁང་དང་ཟ་ཁང་སོགས་གསར་དུ་འགོ་འཛུགས་བྱེད་པ་དང་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་ངན་པས་གནང་རྒྱུ་མེད། ཐུགས་རྗེ་ཆེ།